This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་15་དང་སྤྱི་ལོ་2024་སྤྱི་ཟླ་2་པའི་ཚེས་24་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ནང་སྡེ་དགེ་དབོན་སྟོད་ཁུལ་དུ་ཁྱོན་བསྡོམས་མི་གྲངས་1000་ལྷག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ང་ཚོའི་གསར་འགོད་པའི་གནས་ཚུལ་གཏོང་བ་དང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་ཁམས་སྡེ་དགེ་དབོན་སྟོད་ཁུལ་དུ་ཁྱོན་བསྡོམས་མི་གྲངས་1000་ལྷག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེའང་ད་རེས་སྤྱི་ཟླ་2་པའི་ཚེས་22་ཉིན་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་རྒྱ་ནག་གི་དྲག་ཆས་ཉེན་རྟོག་དམག་མིས་དགོན་པའི་དགེ་འདུན་པ་དང་དབོན་སྟོད་གྲོང་ཚོའི་ཡུལ་མི་བསྡོམས་1000་ལྷག་འཛིན་བཟུང་བྱས་ཡོད་པ། བོད་ནས་རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་མ་བྱས་པའི་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གདའ། མི་འབོར་2000་ཙམ་ཡོད་པའི་དབོན་སྟོད་གྲོང་ཚོ་ནས་མི་1000་ལྷག་འཛིན་བཟུང་བྱེད་སྐབས་བོད་མི་དེ་དག་ལ་སོ་སོའི་ཟ་ཆས་རྩམ་པ་དང་ཉལ་ཆས་འཁྱེར་དགོས་ལུགས་བཙན་བཀའ་བཏང་ཡོད་པ་དང་། འདི་ནི་བོད་མི་དེ་དག་འཕྲལ་དུ་གློད་གྲོལ་གཏོང་རྒྱུ་མིན་པའི་རྟགས་མཚན་ཞིག་ཡིན་པ་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་གིས་འགྲེལ་བརྗོད་བྱས་གདའ། འཇུ་བཟུང་བྱས་པའི་བོད་མི་སྟོང་ཕྲག་ལྷག་ཙམ་ཡོད་པ་དེ་དག་ཉེན་རྟོག་པས་ས་ཚིགས་གཅིག་གི་ནང་བཀག་ཉར་བྱེད་སའི་ཆ་རྐྱེན་མེད་པ་ལ་བརྟེན་ནས་ས་གནས་གང་ས་ལ་ཁ་བཀྲམ་ནས་བཞག་ཡོད་པ་འགྲེལ་བརྗོད་གནང་གདའ། དེ་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བ་ལ་གཞིགས་ན། སྤྱི་ཟླ་2་པའི་ཚེས་22་ཉིན་དབོན་སྟོད་ཁུལ་རྒྱ་ནག་གཞུང་ཕྱོགས་ནས་བོད་མི་དེ་དག་འཇུ་བཟུང་བྱེད་རྒྱུ་ལ་དམིགས་བསལ་སྦྱོང་བརྡར་སྤྲད་པའི་དྲག་ཆས་ཉེན་རྟོག་པ་ཆེད་རྫོང་བྱས་ཡོད་པ་དང་། ཁོང་ཚོས་དགེ་འདུན་པ་དང་གྲོང་ཚོའི་ཡུལ་མི་མང་པོ་ལ་ཉེས་རྡུང་དྲག་པོ་བཏང་སྟེ་རྨས་སྐྱོན་ཚབས་ཆེ་ཕོག་པ་ཚོ་ལ་སྡེ་དགེ་རྫོང་གི་སྨན་ཁང་དུ་སྨན་བཅོས་ཆེད་བཏང་ཡོད་པ་རེད་གདའ། གཞན་ཡང་སྤྱི་ཚེས་23་ཉིན་གྲོང་ཚོ་འདི་ནས་ཡིན་པའི་ས་གནས་གཞན་དུ་ལས་ཀ་ཙག་ཙིག་བྱེད་པར་འགྲོ་སྐྱོད་བྱེད་མི་མི་མང་པོ་ཞིག་རང་ཡུལ་དུ་ཕྱིར་ལོག་བྱས་ནས་བཀག་ཉར་ཁང་དུ་བསྐྱོད་དེ་བོད་མི་དེ་དག་གློད་གྲོལ་དགོས་ལུགས་ངོ་རྒོལ་བྱས་པ་ལ་བརྟེན་ནས་ཁོང་ཚོ་ཡང་འཛིན་བཟུང་བྱས་ཡོད་པ་ས་གནས་ནས་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་སོང་། ཡང་གནས་ཚུལ་ཤེས་རྟོགས་བྱུང་བ་ལ་གཞིགས་ན། གཟུགས་གཞིའི་གནས་སྟངས་ཡག་པོ་མེད་པའི་དགེ་འདུན་པ་ཁ་ཤས་ཤིག་དགོན་པ་ལ་ཕྱིར་ལོག་བཏང་ཡོད་པ་རེད་གདའ། སྤྱི་ཚེས་22་ཉིན་དབོན་པོ་སྟོད་ཁུལ་གྱི་དྲ་ལམ་དང་ཁ་པར་བརྡ་རྟགས་ཚང་མ་བཀག་སྟེ་ཕྱི་ཕྱོགས་ལ་འབྲེལ་བ་བྱེད་མི་ཐུབ་པ་བཟོས་ཡོད་པ་དང་། སྤྱི་ཚེས་23་ཉིན་ཁ་པར་གཏོང་ཐུབ་བཞིན་ཡོད་ནའང་དྲ་ལམ་མུ་མཐུད་བཀག་སྟེ་སྐད་འཕྲིན་སོགས་སྤྱི་ཚོགས་དྲ་འབྲེལ་སོགས་བེད་སྤྱོད་ཐུབ་བཞིན་མེད་པ་འགྲེལ་བརྗོད་གནང་སོང་། སྤྱི་ཟླ་2་པའི་ཚེས་24་སྟེ་གཟའ་སྤེན་པ་ནས་བོད་ཟླ་དང་པོའི་ཚེས་15་འཁེལ་བཞིན་ཡོད་པ་དང་། བོད་ཀྱི་ལོ་གསར་སྲུང་བརྩིའི་དུས་ཚིགས་གལ་ཆེ་ཞིག་དང་ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་ཡིན་པ་རེད་གདའ། གནས་ཚུལ་མཁོ་སྤྲོད་པ་ཞིག་གིས་སྔ་རྒྱུན་ཡིན་ན་དབོན་སྟོད་དགོན་པའི་སྲོལ་རྒྱུན་གྱི་ཆོས་ཕྱོགས་ཀྱི་མཛད་སྒོ་ཁག་སྤེལ་བ་དང་། མང་ཚོགས་མཆོད་མཇལ་དུ་བཅར་སྲོལ་ཡོད་རུང་ད་ཆ་དགོན་པའི་དགེ་འདུན་པ་ཕོན་ཆེ་འཛིན་བཟུང་བྱས་པའི་གནས་ཚུལ་བྱུང་བ་ལ་བརྟེན་ནས་དགོན་པའི་རྣམ་པ་སྟོང་ལྷང་ལྷང་ཞིག་ཏུ་གྱུར་ནས་སེམས་པ་སྐྱོ་དགོས་པའི་གནས་སྟངས་ཤིག་ཆགས་ཡོད་པ་དང་། ལོ་ངོ་བརྒྱ་ཕྲག་མང་པོའི་རིང་ལོ་རྒྱུས་ཡོད་པའི་དབོན་སྟོད་དགོན་པ་འདི་རྩ་གཏོར་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཆགས་ཟིན་པ་ནི་ཧ་ཅང་གི་སེམས་པ་སྐྱོ་དགོས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གདའ། ཡིན་ན་དགོན་པའི་གནས་སྟངས་དང་ས་གནས་མང་ཚོགས་ཀྱི་གནས་སྟངས་བཅས་གཅིག་མཚུངས་ངང་གནས་ཡོད་པ་འགྲེལ་བརྗོད་བྱས་གདའ། རྒྱ་ནག་གཞུང་གིས་སྡེ་དགེ་ཤར་ནུབ་ཁུལ་གྱི་འབྲི་ཆུ་རྒྱུག་ཡུལ་གྱི་ས་ཁུལ་དུ་རྒྱ་ནག་གཞུང་གཉེར་སྐམ་ཐོག་ཆུ་ཤུགས་གློག་འདོན་ཁེ་གཉེར་ཁང་གི་གློག་འདོན་ཆུ་མཛོད་གསར་རྒྱག་གི་ལས་གཞི་འགོ་འཛུགས་བྱ་རྒྱུའི་ཐག་གཅོད་བྱས་པ་དང་། ཆུ་མཛོད་གློག་ཁང་རྒྱག་ཡུལ་སྡེ་དགེའི་ས་ཁུལ་དེའི་གྲོང་ཚོ་གཉིས་དང་དགོན་པ་དྲུག་གནས་སྤོ་བྱེད་དགོས་པ་བཀའ་རྒྱ་བཏང་རྗེས། སྤྱི་ཟླ་2་པའི་ཚེས་14་ཉིན་བོད་མི་300་ཙམ་སྡེ་དགེ་ རྫོང་ལས་ཁུངས་མདུན་དུ་འདུ་འཛོམས་ཀྱིས་ཞུ་འབོད་དང་ངོ་རྒོལ་བྱས་ཡོད་པ་རེད་གདའ། བཙན་ཤེད་ཀྱིས་གནས་སྤོ་བྱེད་དགོས་པ་ཆགས་རྒྱུའི་གྲོང་ཚོ་གཉིས་ནི་དབོན་སྟོད་གྲོང་ཚོ་དང་ཤིས་པ་གྲོང་ཚོ་གཉིས་ཡིན་པ་དང་། དགོན་པ་དྲུག་ནི་དབོན་སྟོད་དང་ཡེ་ན་མཁར་མདོ་རབ་བརྟན་དགོན་གསར་བཀྲ་ཤིས་དགོན་པ་བཅས་ཡིན་པ་རེད་གདའ། དབོན་སྟོད་དང་ཡེ་ན་མཁར་མདོ་གསུམ་ནི་སྡེ་དགེ་ཁོངས་དང་རབ་བརྟན་དང་དགོན་གསར་བཀྲ་ཤིས་བཅས་ནི་འབྲི་ཆུའི་ཤར་རྒྱུད་བོད་རང་སྐྱོང་ལྗོངས་ཟེར་བའི་འཇོ་མདའ་རྫོང་གི་ཁོངས་སུ་ཚུད་ཡོད་པ་རེད་གདའ། དབོན་སྟོད་དགོན་དང་ཡེ་ན་དགོན་ཁྱོན་དགེ་འདུན་པ་ཞལ་གྲངས་700་སྐོར་ཡོད་པ་དང་། དབོན་སྟོད་གྲོང་ཚོའི་ཡུལ་མི་དང་དགེ་འདུན་པའི་གྲངས་འབོར་ནི་2000་ཙམ་ཡིན་པ་རེད་གདའ། དབོན་སྟོད་ཁུལ་དུ་རྒྱུག་ཆུའི་ཆུ་མཛོད་གློག་འདོན་ཁང་འདི་ནི་ཕྱི་ལོ་2012་ལོ་ལ་གཏན་འབེབས་བྱས་པའི་རྒྱ་ནག་རྒྱལ་ཡོངས་ཀྱི་ལོ་ལྔ་ཚན་14་པའི་འཆར་གཞིའི་རྣམ་གྲངས་ཤིག་ཡིན་པ་རེད་གདའ། འཆར་གཞི་དེའི་ནང་གློག་ཤུགས་མེ་ག་ཝཱཊ་339,020་མཁོ་འདོན་ཐུབ་པའི་འབྲི་ཆུའི་ཁུལ་གྱི་ཆུ་མཛོད་གློག་ཁང་གྲངས་13་རྒྱག་རྒྱུ་ཡིན་པ་གསལ་གདའ། ས་གནས་ཀྱི་དགེ་འདུན་པ་དང་ཡུལ་མི་ཚོས་གཞུང་ཕྱོགས་ལ་གློག་འདོན་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་ཡོང་རྒྱུ་དང་ཁོང་ཚོ་གནས་སྤོ་མི་དགོས་པའི་ཞུ་གཏུག་ཇི་བྱས་ལ་ཉན་འཇོག་མ་བྱས་པའི་ཁ་ལ་ད་བར་མི་གྲངས་1000་ལྷག་འཇུ་བཟུང་བཀག་ཉར་འོག་བཞག་ཡོད་པ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ལ་སྤྱི་ཟླ་2་པའི་ཚེས་22་ནས་གནད་དོན་དེའི་སྐོར་དྲི་རྩད་བྱས་ཀྱང་གཞུང་ཚབ་ཁང་གི་མགྲིན་ཚབ་པ་ལིའུ་པེང་ཡུས་ཁོ་པས་གནས་ཚུལ་དེའི་སྐོར་ཤེས་རྟོགས་མེད་པ་བཅས་རླུང་འཕྲིན་གྱི་བརྒྱུད་ནས་ལན་འདེབས་བྱས་གདའ། ད་རུང་ལན་འདེབས་དེའི་ནང་རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་རྒྱ་ནག་མི་སེར་གྱི་ཁྲིམས་མཐུན་ཐོབ་ཐང་དང་ཁེ་ཕན་སྲུང་སྐྱོབ་བྱེད་བཞིན་ཡོད་ཅེས་འགྲེལ་བརྗོད་བྱས་གདའ། སྡེ་དགེ་ས་ཁུལ་དེའི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་རྒྱ་ནག་གཞུང་གིས་ཉེས་མེད་འཛིན་བཟུང་བྱས་པའི་བོད་མི་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པ་མ་ཚད་སྐམ་ཐོག་ཆུ་ཤུགས་གློག་འདོན་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཆེད་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་སུའུ་ཙེར་ལན་སོགས་ཀྱི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཆུ་མཛོད་གསར་རྒྱག་མཚམས་འཇོག་དང་བོད་མི་གནས་སྤོ་མི་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་གདའ། Stop the genocide in Tibet! Shame, shame, China, shame! China out of Tibet now! Tibet belongs to Tibetan! ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཡང་ཟླ་འདིའི་ཚེས་23་ནས་25་བར་ཡུ་རོབ་སྦེལ་ཇམ་གྱི་རྒྱལ་ས་སྦུར་སེལ་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་ཚོགས་བཞིན་ཡིན་པ་རེད་གདའ། སྤྱི་ཟླ་2་པའི་ཚེས་23་ཉིན་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་སྐབས་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་ཁེ་ཕན་ཚོགས་པའི་ཚོགས་གཙོ་མི་ཀི་ལཱས་པེག་ས་ལགས་ནས་དགའ་བསུའི་གསུང་བཤད་དང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཚོགས་འདུ་ལ་བསྩལ་བའི་གསུང་འཕྲིན། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཌོག་ཊར་ཧན་སི་གེར་ཊ་པོ་ཊི་རིང་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་བ་སོགས་དང་། དེ་ནས་ཉིན་གུང་ཚོགས་འདུའི་སྐབས་འབྲེལ་ཡོད་ཆེད་མཁས་པ་རྣམ་པས་བོད་ནང་གི་ད་ལྟའི་གནས་སྟངས་སྐོར་ངོ་སྤྲོད་གནང་གདའ། དེ་བཞིན་ཚོགས་འདུའི་སྐབས་རིམ་པས་བོད་ཀྱི་སྐྱེ་ཁམས་ཁོར་ཡུག་འགྱུར་བ་དང་གཏོར་བརླག་བོད་དོན་ཆབ་སྲིད་ཀྱི་དྲིལ་བསྒྲགས་དང་རྒྱབ་སྐྱོར། རྒྱལ་སྤྱིའི་སྟེང་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་ཀྱི་མདུན་ལྗོངས་དང་གདོང་ལེན་སོགས་ཀྱི་ཐད་ལ་འབྲེལ་ཡོད་མི་སྣས་གསུང་བཤད་དང་བགྲོ་གླེང་གནང་དང་གནང་རྒྱུ་ཡིན་པ་རེད་གདའ། དེ་མིན་ཚོགས་འདུའི་ཉིན་མཐའ་མ་སྟེ་སྤྱི་ཚེས་25་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇུག་སྐྱོང་གསུང་བཤད་ཀྱིས་རིམ་པས་འགྲོ་མུས་ཡིན་པ་རེད་གདའ། ཐེངས་འདིའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་གོ་སྒྲིག་གནང་མི་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་ཁེ་ཕན་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྦེལ་ཇམ་ཡན་ལག་ཁང་དང་། མཐུན་རྐྱེན་སྦྱོར་མི་ནི་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས། ལོན་ཌོན་བོད་ཀྱི་དགེ་རྩ་བཅས་ཡིན་པ་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་རང་བཞིན་གྱི་བོད་དོན་རྒྱབ་སྐྱོར་གནང་བ་དེ་ནི་བོད་མི་ཚོའི་བློ་སྟོབས་འབྱུང་ཁུངས་ཡིན་པ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པའི་ཐོག་བཀའ་སྩལ་བའི་སྐོར་བཞུགས་སྒར་ནས་ང་ཚོའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས། 2024་ལོའི་ཕྱི་ཟླ་2་པའི་ཚེས་23་ཉིན་ཡུ་རོབ་བྷེལ་ཇམ་རྒྱལ་ཁབ་ཀྱི་རྒྱལ་ས་སྦྲ་སེལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་དངོས་སུ་འགོ་འཛུགས་གནང་སྟེ། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་ཐེངས་དགུ་པ་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། I send my warmest greetings and བཀྲ་ཤིས་བདེ་ལེགས། གཞི་རྒྱ་ཆེ་བའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་བ་དེ་ཡིས་བོད་དོན་འཐབ་རྩོད་དེ་ཡང་གསོན་ཤུགས་རྒྱུན་འཁྱོངས་བྱེད་པར་ཕན་ཐོགས་ཡོད་པ་དང་། བོད་མི་ཚོར་མཚོན་ན་ བློ་སྟོབས་ཀྱི་འབྱུང་ཁུངས་ཤིག་ཀྱང་ཡིན་པ་མ་ཟད། བོད་དོན་རྒྱབ་སྐྱོར་བྱས་པ་དེ་ཡིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་རྒྱུན་འཛིན་སླད་ཞབས་འདེགས་བསྒྲུབས་པ་ཡང་མཚོན་འདུག། དེར་བརྟེན་ངོས་ཀྱིས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངོས་ཀྱིས་རྒྱུན་དུ་ཁྱོད་ཚོས་བོད་དོན་རྒྱབ་སྐྱོར་གནང་བ་དེ་ནི་དྲང་བདེན་ལ་རྒྱབ་སྐྱོར་གནང་བ་ཞིག་ཡིན་པ་ཤེས་ཀྱི་ཡོད། འོན་ཀྱང་བོད་ཀྱི་གནད་དོན་ནི་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ཙམ་མིན་པར། འགྲོ་བ་མི་སྤྱིའི་བདེ་རྩར་ཕན་ཐོགས་ཡོད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་འབྲེལ་བ་ཆེན་པོ་ཆགས་ཡོད་ལ། ཁོར་ཡུག་ཐོག་ནས་བཤད་ན་བོད་མཐོ་སྒང་ནི་འཛམ་གླིང་གི་མི་གྲངས་ཐེར་འབུམ་2་ལྷག་གི་འཐུང་ཆུ་ཡི་འབྱུང་ཁུངས་ཀྱང་ཡིན་ཞེས་བཀའ་སློབ་ལམ་སྟོན་ཕེབས་འདུག། ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས་པའི་འཛམ་གླིང་གི་རྒྱལ་ཁབ་42་ནས་ཚོགས་ཆེན་བ་180་ལྷག་མཉམ་ཞུགས་གནང་འདུག་ཅིང་། སྐབས་དེར་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་བའི་ནང་། The middle way, our new strategy to focus on the historical status of Tibet as an independent state. བཀའ་ཤག་སྐབས་16་པའི་ངོས་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཞིག་ཡིན་པ་ལོ་རྒྱུས་ཀྱི་བདེན་དཔང་ཁུངས་སྐྱེལ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་བྱེད་མུས་ཡིན། གལ་ཏེ་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་ངོས་འཛིན་མ་ཐུབ་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་པའི་རྐྱེན་ཅི་ཡང་མེད་ཅེས་དང་། རྒྱལ་ཁབ་སུ་ཞིག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུང་བ་ཡིན་ན། ང་ཚོས་བོད་ནི་གཞན་གྱིས་དབང་བསྒྱུར་བྱས་པའི་རྒྱལ་ཁབ་ཅིག་ཡིན་ཞེས་བརྗོད་རྒྱུ་ཡིན་ལ། ངེད་ཀྱིས་ད་བར་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་ཐུག་འཕྲད་བྱས་པའི་སྐབས། གལ་ཏེ་ཁྱེད་རང་ཚོས་མུ་མཐུད་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་པ་ཡིན་ན། འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་རེད་ཅེས་ནན་ཏན་བྱས་ནས་འགྲེལ་བརྗོད་བྱེད་ཀྱི་ཡོད་ཅེས་གསུངས་སོང་། ཡུ་རོབ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མི་ཁ་ལཱས་པེག་ས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Tibet is not part of China and never was. ད་རེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེའི་བརྒྱུད་ནས། ང་ཚོས་གཙོ་བོ་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་དང་། རྒྱ་ནག་གི་ཆ་ཤས་མིན་པ་གསལ་སྟོན་བྱ་རྒྱུ་ཙམ་མ་ཟད། བོད་ནི་ཐུན་མོང་མ་ཡིན་པའི་རིག་གཞུང་གིས་ཕྱུག་པའི་རང་བཙན་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱེད་དགོས་པའི་དགོས་འདུན་འདོན་རྒྱུ་ཡིན། བོད་དོན་གླེང་བའི་སྐབས་ཡུ་རོབ་རྒྱལ་ཁབ་ཚོས་མཉམ་རུབ་ཀྱིས་ལས་དོན་སྤེལ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེ་ཞིང་། རྒྱུ་མཚན་ནི་ཡུ་རོབ་རྒྱལ་ཁབ་ཚོ་ནི་རྒྱ་ནག་ལྟར་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་མིན་པར། ཡུལ་ལུང་སོ་སོར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཆ་ཚང་ལྡན་ཡོད། ད་དུང་ཚོགས་ཆེན་དེའི་ཐོག་ཡུ་རོབ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ྋགོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་དབང་མེད་པའི་སྐོར་གསལ་སྟོན་བྱ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་བཙུགས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གླེང་སློང་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་འབུམ་རམས་པ་སྐུ་ཞབས་ཧན་སི་ཀར་པོ་ཊི་རིན་ལགས་ནི་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། དེ་སྔོན་2008་ལོར་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེར་བྱས་པའི་སྐབས། ཁོང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཡུ་རོབ་གྲོས་ཚོགས་སུ་གདན་ཞུ་གནང་ཡོད་པ་རེད། ཐེངས་འདིར་ཁོང་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པའི་ཐོག་བོད་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། To defend the identity of the Tibetan people. ངས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་བྱ་རྒྱུ་ཡིན་པའི་ཆོད་སེམས་བརྟན་པོ་ཡོད་ལ། 2023་ལོ་ཡི་ཕྱི་ཟླ་11་ནང་ང་རྡ་རམ་ས་ལར་ཡོང་སྟེ་ྋགོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་མོལ་བྱུང་ནས་འཛམ་གླིང་ནང་བྱམས་བརྩེ་སྤེལ་ཐབས་སོགས་ཀྱི་ཐོག་ལ་བཀའ་མོལ་བྱུང་བ་དེ་དག་ནི་ངས་ནམ་ཡང་བརྗེད་མི་སྲིད། 2023་ལོ་ཡི་ལོ་མཇུག་ཏུ་ཡུ་རོབ་གྲོས་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱིས་གྲོས་ཆོད་ཅིག་བཞག་ཡོད་པར་དེའི་ཐོག་ངེད་ཀྱིས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན། ལྷག་དོན་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ནུས་མེད་བཟོ་ཐབས་དང་རིག་གཞུང་རྩ་གཏོར་གཏོང་ཐབས་དང་འབྲེལ་བའི་སྲིད་བྱུས་དེ་དག་རྒྱ་ནག་གཞུང་གིས་འཕྲལ་དུ་མཚམས་འཇོག་དགོས་པ་ཚང་མས་གནོན་ཤུགས་སྤྲད་དགོས་ཅེས་གསུངས་སོང་། དེ་ཡང་2023་ལོ་ཡི་ཕྱི་ཟླ་12་ཀྱི་ལོ་མཇུག་ཏུ་ཡུ་རོབ་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་དོན་ཚན་བདུན་ཅན་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་བཙུགས་པ་འདི་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་རྩ་མེད་བཟོ་ཐབས་ཤིག་ཡིན་པའི་སྐོར་འཁོད་འདུག་པ་མ་ཟད། བོད་ཀྱི་བྱིས་པ་རྣམས་བོད་ཀྱི་རིག་གཞུང་གི་དྲི་མ་ཙམ་མེད་པ་བཟོས་ཏེ། མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་དང་འགལ་ཡོད་པའི་སྐོར་འཁོད་ཡོད་པ་རེད། གཞན་ཡང་ཐེངས་འདིར་སྦྲ་སེལ་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་འདི་ཚེས་23་ཉིན་འགོ་འཛུགས་ཀྱིས་སྤྱི་ཟླ་2་པའི་ཚེས་25་བར་ཉིན་གྲངས་གསུམ་རིང་འཚོགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། དེ་ནས་དེ་མཚམས་ད་ལྟ་རྒྱ་ནག་གཞུང་གིས་སྡེ་དགེ་རྫོང་ནང་གནས་སྤོ་དགོས་པའི་བཙན་བཀའ་གཏོང་སའི་ཁོངས་སུ། སྡེ་དགེ་དབོན་སྟོད་དགོན་ནི་ལོ་རྒྱུས་ཡུན་རིང་ལྡན་ཞིང་ལྷག་པར་དུ་དགོན་པའི་ལྡེབས་རིས་ནི་དུས་རབས་14་ནས་15་བར་བཞེངས་ཡོད་པ་སོགས་ཀྱི་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། ཉེ་ཆར་ནས་བོད་ཤར་ཕྱོགས་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞི་ཆེད་གནས་སྤོ་བཙན་བཀའ་བཏང་ནས་བོད་མི་མང་ཚོགས་འཛིན་བཟུང་གི་དཀའ་ངལ་འཕྲད་པ་དེ་གི་ཁུལ་ནས་དབོན་པོ་སྟོད་དགོན་ནི་ཆེས་ལོ་རྒྱུས་རིང་པོ་དང་དགོན་པ་དེ་གི་འདུ་ཁང་དང་ལྷ་ཁང་སྲུང་མ་ཁང་སོགས་ལྷ་ཁང་རྙིང་པ་ཡོད་པ་དེ་ཚོ་ནི་དུས་རབས་14་ནས་15་བར་ལ་བཞེངས་པ་ཡིན་པ་བོད་ནང་གི་ཐང་ག་སྒྱུ་རྩལ་པ་དང་རི་མོ་མཁས་པ་སོགས་ནས་གདེང་འཇོག་ཚད་མཐོན་པོ་གནང་གི་ཡོད་པའི་གནས་ཚུལ། ཕྱི་ལོ་2011་ལོའི་ཟླ་7་པ་ནང་བོད་ནང་གི་རྒྱ་ནག་གཞུང་འབྲེལ་གངས་ལྗོངས་ཉིན་བཞིན་གསར་ཁང་གིས་གནས་ཚུལ་བཀོད་པ་ནང་གསལ་ཡོད་པ་རེད། ད་དུང་སྐབས་དེར་བོད་རིགས་མཁས་པ་དེ་ཚོ་གིས་དབོན་སྟོད་དགོན་པ་གི་ཟླ་རིས་དེ་ནི་ད་ལྟ་བར་ས་གནས་དེ་ག་ནས་རྙེད་པའི་ཆེས་རིན་ཐང་ཆེ་བའི་བོད་བརྒྱུད་ནང་བསྟན་གྱི་ཟླ་རིས་ཤིག་ཡིན་པ་དང་། རིག་དངོས་དང་ཆོས་ལུགས་ཀྱི་འབྲེལ་ཡོད་སྡེ་ཁག་ལ་སྲུང་སྐྱོབ་བྱེད་ཐབས་དང་། མུ་མཐུད་ནས་ཟླ་རིས་ཀྱི་ལོ་རྒྱུས་དང་སྒྱུ་རྩལ་རིན་ཐང་ལ་ཞིབ་འཇུག་བྱ་དགོས་པའི་འབོད་སྐུལ་གནང་པ་ཡང་བྱས་ཡོད་པ་གསལ་ཡོད་པ་རེད། སྡེ་དགེ་དབོན་སྟོད་དགོན་གྱི་ལོ་རྒྱུས་གྲགས་ཆེ་བོ་གི་གནས་ཚུལ་འདི་འདྲ་ཐོན་ནས་ལོ་ངོ་6་ལས་མ་འགོར་བར་གོང་ཞུས་སྡེ་དགེ་དབོན་པོ་སྟོད་ཁུལ་དུ་གནས་ཚུལ་ཐོན་པའི་ནང་། ས་གནས་སུ་རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞི་ཆེད་བཙན་ཤེད་ངང་ས་གནས་མང་ཚོགས་གནས་སྤོ་དགོས་པར་བཙན་བཀའ་བཏང་བ། གཟའ་འཁོར་སྔོན་མ་ནས་ས་གནས་མང་ཚོགས་ཀྱིས་པུས་མོ་ས་ལ་བཙུགས་ཏེ་ངུ་འབོད་དང་ཞུ་བ་མུ་མཐུད་རྒྱག་བཞིན་པར་བརྟེན། སྤྱི་ཟླ་2་པ་གི་ཚེས་22་ཉིན་བར་དབོན་སྟོད་དགོན་དང་ཡེ་ན་དགོན་གྱི་དགེ་འདུན་པ་དང་མང་ཚོགས་བརྒྱ་ཕྲག་འཛིན་བཟུང་བྱས་ཟིན་པ་རེད། ཡང་གོང་ཞུས་དབོན་སྟོད་དགོན་གྱི་ལོ་རྒྱུས་སྐོར་གྱི་གནས་ཚུལ་བཀོད་པའི་ནང་། དབོན་སྟོད་དགོན་གྱི་ལོ་རྒྱུས་ལྡན་པའི་ཟླ་རིས་ལྷ་སྐུ་དག་ནི་སངས་རྒྱས་ཤཱཀྱ་ཐུབ་པ་དང་མགོན་པོ་འོད་དཔག་མེད། རྒྱལ་བ་རིགས་ལྔ་དང་རྡོ་རྗེ་འཆང་། འགྲོ་མགོན། གནས་བརྟན་16། ཀུན་རིག་རྩ་ལྷ་སོགས་ཡིན་པ་དང་། དེ་ནི་བོད་ཁམས་ཕྱོགས་སྒྱུ་རྩལ་འཕེལ་རྒྱས་ཀྱི་ལོ་རྒྱུས་ཐོག་གི་ཚབ་མཚོན་རང་བཞིན་དང་། བོད་རིགས་ཀྱི་རི་མོ་སྒྱུ་རྩལ་ལ་ཞིབ་འཇུག་བྱེད་པའི་ཐད་ལ་དཔྱད་གཞི་གི་རིན་ཐང་གལ་ཆེ་ལྡན་འདུག་ཅེས་མཁས་པ་ཁག་ནས་གསུངས་ཡོད་པ་གསལ་ཡོད་པ་རེད། སྡེ་དགེ་དབོན་པོ་སྟོད་ཁུལ་ནས་རང་ཡིན་པ་ད་ལྟ་ཨ་རིའི་ནང་གནས་བཞུགས་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕང་ར་དྲི་མེད་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་ཡིན་པའི་རྒྱུ་མཚན་ཐོག་ནས་མི་མང་བཙན་ཤེད་ཀྱིས་གནས་སྤོ་བྱེད་བཞིན་པའི་ས་ཁུལ་དེའི་ནང་གྲོང་པ་12་ཙམ་དང་། དབོན་སྟོད་དགོན་དང་ཡེ་ན་དགོན་གཙོས་པའི་དགོན་སྡེ་བརྒྱད་ཙམ་ཡོད་པས་བོད་མི་སྟོང་ཕྲག་མང་པོ་ལ་གནོད་སྐྱོན་ཚབས་ཆེ་ཐེབས་བཞིན་པ་རེད་ཅེས་འདི་ལྟར་གསུངས་ཡོད་པ་རེད། ཨ་ནི་རྒན་དྲུང་བྱམས་པའི་གི་དམིགས་བསལ་གྱི་བོད་ཀྱི་གདན་འདྲེན་རྩ་ཆེན་དེ་འདྲ་ཡོད་བསྡད་ཚིག་གི་ད་དགོན་པ། དཔེར་ན་དབོན་སྟོད་དགོན་པ་དེ་འདྲ་ཡོད་ཀྱི་ཡོད་རེད། ཨ་ནི་ལྷ་གྲོང་དགོན་པ་ཟེར་ཡོད་ཀྱི་ཡོད་རེད། ཡེ་ན་དགོན་པ་ཡོད་ཀྱི་ཡོད་རེད། ཨ་ནི་དགོན་གསར་དགོན་པ་ཡོད་ཀྱི་ཡོད་རེད། ར་སྟེང་དགོན་པ་ཡོད་ཀྱི་ཡོད་རེད། དེའི་གི་ཕྱོགས་ན་ཡང་ད་དུང་ཡ་ད་བཀྲ་ཤིས་དགོན་པ་ཡོད་ཀྱི་ཡོད་རེད། སྤང་ར་དགོན་པ་ཡོད་ཀྱི་ཡོད་རེད། དེ་འདྲ་ཡ་བཏུས་པ་ཡིན་ན་ཨ་ནི་མཁའ་མདོ་དགོན་པ་ཡོད་ཀྱི་ཡོད་རེད། དེ་འདྲའི་གི་དགོན་སྡེ་མང་པོ་ཅིག་ཡུལ་དེ་ལ་གནས་བསྡད་ཀྱི་ཡོད་རེད། དགོན་སྡེ་དེ་ཚོ་ལོ་ངོ་800་900་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲའི་གི་དགོན་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ཁོང་གིས་མུ་མཐུད་དུ་སྡེ་དགེ་དབོན་པོ་སྟོད་ཁུལ་དུ་ཡང་ལོ་མང་རིང་ནས་གནས་རི་རྩ་ཆེན་པོ་ཞིག་ཡོད་པ་དེའི་ནང་གཏེར་ཁ་སྔོག་འདོན་བྱེད་བཞིན་པའི་གནས་སྟངས་ཡིན་ཞིང་། ད་ལྟ་ཆར་ཆུ་ཤུགས་གློག་ཁང་རྒྱག་གི་ཡོད་པ་བཤད་ཀྱི་ཡོད་ནའང་མ་འོངས་ལས་འཆར་དངོས་གནས་གང་ཡིན་སུས་ཤེས་ཀྱི་རེད་ཅེས་སེམས་འཚབ་དང་སྦྲགས་གསུངས་བསྡད་འདུག། དེ་གི་འབྲི་ཉི་ཟླ་རྡོ་རྗེ་བློ་གྲོས་དེ་གནས་རི་རྩ་ཆེན་པོ་བརྩི་གི་ཡོད་རེད། འབྲི་ཉི་ཟླ་རྡོ་རྗེ་བློ་གྲོས་ཀྱི་ནང་ལོགས་རི་གི་ནང་ལོགས་ནས་ད་ས་རུ་རྡོ་རུ་དེ་ནས་མང་པོ་ཅིག་སྔོག་བྱས་ལས་ད་ཉིན་གང་རྩ་ནས་མཐོང་ཡ་མེད་འགྱོ་ཅིག་མཚན་མོ་དེ་ནས་ས་རུ་རྡོ་རུ་དེ་ནས་མང་པོ་དབོར་བསྡད་ཀྱི་ཡོད་པ་དེ་སོང་བ་མང་པོ་ཅིག་མི་མང་གིས་ད་ཉིན་སྔ་ནས་མཐོང་གི་ཡོད་རེད། དེ་ཚོའི་གི་ནང་ལོགས་གཏེར་ཁ་ག་རེ་ཡོད་དགོས་ག་རེ་འདྲ་ཅིག་རྐུ་མ་རྒྱག་འགྲོ་དགོས་དེ་ཚོ་ཡིན་ན་དོགས་པ་སྣ་ཚོགས་མང་པོ་རེད། ད་ལྟའི་ཆར་རྒྱ་ནག་གཞུང་གི་ཉེན་རྟོག་པས་དགེ་འདུན་པ་དང་མང་ཚོགས་འཛིན་བཟུང་བྱས་ཏེ་དབོན་སྟོད་དགོན་དང་གྲོང་ཚོ་གི་ནང་དགོན་ཁུག་དང་ཁྲི་གི་ཕའི་དེ་མིན་མི་མང་མང་ཆེ་བ་འཛིན་བཟུང་བྱས་ཡོད་འདུག་པ་མ་ཟད། ད་དུང་ཉེས་རྡུང་དྲག་པོ་བཏང་ཡོད་འདུག། ད་ལྟའི་ཆར་མི་མང་གི་ལག་ཐོགས་ཁ་པར་གཞུང་བཞེས་བཏང་སྟེ་ཕྱི་ལ་བརྙན་པར་སོགས་འབྲེལ་གནས་ཚུལ་འགྲེམས་སྤེལ་མི་ཆོག་པ་བཟོས་འདུག་པ་དང་། ཡེ་ན་དགོན་གྱི་དགེ་འདུན་པ་དང་མང་ཚོགས་མང་པོ་འཛིན་བཟུང་བྱས་ཏེ་གནས་སྟངས་ཇི་ཙམ་ཆགས་ཡོད་པའི་གནས་ཚུལ་ཐོན་པ་རེད། གོང་ཞུས་དབོན་སྟོད་དགོན་ནི་སྡེ་དགེ་རྫོང་དབོན་པོ་སྟོད་ཤང་ཚུ་ཐང་སྒང་གྲོང་པ་རུ་ཆགས་ཡོད་པ་དང་སྡེ་དགེ་རྫོང་དང་བར་ཐག་སྤྱི་ལེ་73་ཡོད་པའི་འབྲི་ཆུ་གི་འགྲམ་ངོགས་སུ་ཆགས་ཡོད་པ་དང་། དགོན་པ་དེ་ནི་ས་སྐྱ་ཆོས་ལུགས་གྲུབ་མཐའ་རུ་གཏོགས་ཤིང་རིག་གནས་གསར་བརྗེ་སྐབས་གཏོར་བཤིག་བཏང་ཡོད་ནའང་སྤྱི་ལོ་1973་ལོ་ལ་སྡེ་དགེ་རྫོང་མི་དམངས་སྲིད་གཞུང་ཟེར་བའི་ཆོག་མཆན་སྤྲད་དེ་དགོན་པ་བསྐྱར་གསོ་གི་ཆོས་སྒོ་ཕྱེ་ཡོད་འདུག། དཀར་མཛེས་ཁུལ་བོད་རིག་པ་ཞིབ་འཇུག་ཁང་གིས་བསྒྲིགས་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་བོད་བརྒྱུད་ནང་བསྟན་གྱི་དགོན་པ་གི་ལོ་རྒྱུས་ཚུལ་དུ་ལྟར་ན། དབོན་སྟོད་དགོན་པ་ནི་སྔོན་ཆད་བོན་པོ་གི་དགོན་པ་ཞིག་ཡིན་པ་དང་རྗེས་སུ་རྙིང་མ་གི་གྲུབ་མཐའ་རུ་བསྒྱུར་ནས་མཚན་ལ་ལྷ་ཁང་མདའ་གནས་མ་ཞེས་གསོལ་འདུག་པ་དང་། སྤྱི་ལོ་1276་ལོ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ནས་ཕྱིར་ས་སྐྱ་དགོན་དུ་ཕེབས་སྐབས་ས་སྐྱ་གི་གྲུབ་མཐའ་བསྒྱུར་བ་མ་ཟད་སྡེ་དགེ་རྒྱལ་པོ་བླ་ཆེན་བྱམས་པ་ཕུན་ཚོགས་ཀྱི་རྒྱབ་སྐྱོར་འོག་ཏུ་དགོན་པ་གི་འདུ་ཁང་སོགས་རྟེན་དང་བརྟེན་པ་བཅས་བཞེངས་སྐྲུན་གནང་ཞིང་རིག་གནས་གསར་བརྗེ་སྐབས་གཏོར་བཤིག་དང་ཉམས་ཆག་ཆེན་པོ་མ་ཐེབས་པར་ལྷག་ལུས་བྱུང་ཡོད་འདུག། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ལོ་2024ལོའི་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་ནང་གི་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་དངོས་སུ་འགོ་འཛུགས་གནང་ཡོད་པ་རེད་གདའ། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ད་ཐེངས་ཀྱི་ཁྱིམ་ཐོ་ཞིབ་བཤེར་གྱི་དམིགས་ཡུལ་ནི་བཙན་བྱོལ་བོད་མི་རྣམས་ཀྱི་མི་འབོར་རྒྱུས་ལོན་ཆེད་ཡིན་པ་དང་། ད་ཆ་ཁྱིམ་ཐོ་ཞིབ་བཤེར་གནང་མི་རྣམས་ཀྱིས་རྒྱ་གར་བྱང་ཕྱོགས་དང་དབུས་ཕྱོགས་མངའ་ཁུལ་ནང་ཁྱིམ་ཐོ་ཞིབ་བཤེར་གྱི་ལས་དོན་འགོ་འཛུགས་གནང་ཡོད་པ་རེད་གདའ། ཡང་ཡོ་རོབ་ཀྱི་སུད་སི་ནང་གནས་སྡོད་བྱེད་མི་བོད་མིའི་ཁྲོད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་གྲོན་ལ་ཕན་པའི་དང་བླངས་དཔྱ་དངུལ་གྱི་ལག་དེབ་གསར་བཟོ་མི་གྲངས་1700ཙམ་ནས་གནང་སྟེ་གང་ལེགས་བྱུང་ཡོད་པ་རེད་གདའ། དེ་ནས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་འབྲེལ་བའི་ཆེད་ལས་སྐུ་ཚབ་ནས་གོ་ལའི་གནམ་གཤིས་འགྱུར་ལྡོག་དང་དྲོ་ཚད་འཕེལ་བའི་མྱུར་ཚད་ཀྱི་རྐྱེན་པས་བོད་ཀྱི་ཁོར་ཡུག་ཉམས་རྒུད་དང་གནོད་སྐྱོན་ཚད་མེད་བཟོ་བཞིན་ཡོད་པ་དེ་ནི་སེམས་འཚབ་བྱེད་དགོས་པ་ཞིག་ཡིན་པ་དང་། བོད་མཐོ་སྒང་གི་ཐོག་ལ་ལོ་ངོ་སྟོང་ཕྲག་མང་པོ་ནས་ས་གནས་སུ་གནས་བཞིན་པའི་བོད་མི་རྣམས་ནི་གནའ་བོའི་སྐབས་ནས་གནམ་གཤིས་འགྱུར་ལྡོག་དང་ཡུལ་དུས་དང་བསྟུན་ནས་འཚོ་གནས་བྱེད་པའི་ཤེས་བྱ་དང་རྒྱུས་མངའ་ཡོད་པའི་ཆེད་ལས་པ་ལྟ་བུ་ཞིག་ཡིན་པས། རྒྱ་ནག་གཞུང་གིས་གནམ་གཤིས་འགྱུར་ལྡོག་གི་ཉེན་ཚབས་ལ་གདོང་ལེན་བྱེད་པའི་ཆེད་དུ་བོད་མི་ཁོང་རྣམས་ལ་སྐད་ཆ་དྲིས་ཏེ། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་ནག་གཞུང་གི་སྲིད་བྱུས་ལག་ལེན་བསྟར་ནས་འགན་ཁུར་ལེན་དགོས་པའི་སྐོར་འགྲེལ་བརྗོད་གནང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་ཉེ་སྔོན་སྤྱི་ལོ་2024སྤྱི་ཟླ་2པའི་ཚེས་9ཉིན་དབྱིན་སྐད་དུ་Asia Freedom Institute ཟེར་བའམ་ཨེ་ཤ་རང་དབང་བསྟི་གནས་ཁང་ཟེར་བའི་བོད་དང་རྒྱ་ནག་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཀྱི་ཐོབ་ཐང་གི་གནས་སྟངས་སྐོར་གོ་རྟོགས་སྤེལ་བའི་ཆེད་དུ་ཆེད་འཛུགས་གནང་བའི་བསྟི་གནས་ཁང་དེས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་འབྲེལ་བའི་ཆེད་ལས་སྐུ་ཚབ་ཌེ་ཝིད་བྷོའི་ལགས་དང་ཨ་རིའི་ཀོ་ལོ་ར་ཌོ་གཙུག་ལག་སློབ་གྲྭ་ཆེན་མོའི་ས་རྒྱུས་ཚན་རིག་པ་ཨེ་མི་ལི་ཡེ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་བཅས་གསུམ་ནས་དབྱིན་སྐད་དུ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་སྐོར་ལ་བགྲོ་གླེང་གཏམ་བཤད་གནང་གདའ། དེ་ནས་བགྲོ་གླེང་གཏམ་བཤད་དེའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་འབྲེལ་བའི་ཆེད་ལས་སྐུ་ཚབ་ཌེ་ཝིད་བྷོའི་ལགས་ཀྱིས་གསུངས་དོན་ལ། Providing an overview of the climate change impacts on Tibet. Of course, increasing temperatures, changing precipitation patterns, ཁོང་གིས་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་བོད་མཐོ་སྒང་གི་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་པའི་ཐད་ལ་ལྟ་ཞིབ་བྱེད་པའི་སྐབས་སུ་གོ་ལའི་དྲོ་ཚད་ཆེ་རུ་འགྲོ་བཞིན་པ་དང་། ཆར་པའི་འབབ་ཞོད་ཀྱི་ཚད་དང་འགྲོ་སྟངས་ལ་འགྱུར་ལྡོག་འགྲོ་བཞིན་པ་དེ་དག་གི་ཐོག་ནས་གནམ་གཤིས་འགྱུར་ལྡོག་ལ་ཡང་ཚད་ལས་བརྒལ་བའི་ཤུགས་རྐྱེན་ཐེབས་བཞིན་ཡོད་པར་བརྟེན་ནས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བཞིན་པ་དེ་གཅིག་མཚུངས་ཡིན་ནའང་། དེའི་ཐོག་ནས་བོད་ཀྱི་ས་ཁུལ་དུ་དམིགས་བསལ་གྱི་ཤུགས་རྐྱེན་ཆེ་བ་ཡོད་པ་དང་། དེ་ནི་བོད་དེ་བཞིན་ད་ཆ་ས་གཤིས་ཚན་རིག་པ་ཚོས་དབྱིན་སྐད་དུ་The Third Pole ལམ་འཛམ་གླིང་གི་ས་ཡི་གོ་ལའི་སྣེ་གསུམ་པ་ཟེར་ནས་འབོད་བཞིན་ཡོད་པ་དང་། དེའི་རྒྱུ་མཚན་ནི་བོད་མཐོ་སྒང་གི་ཐོག་ལ་འཛམ་གླིང་གི་ས་གཞིའི་ཐོག་གོ་ལའི་ལྷོ་སྣེ་དང་བྱང་སྣེ་གཉིས་མིན་པའི་ས་ཁུལ་གཞན་གང་ལ་ཡང་མེད་པའི་འཁྱགས་རོམ་དེ་བོད་མཐོ་སྒང་གི་ཐོག་ལ་ཡོད་པ་ཞིག་ཡིན་པ་དང་། དེ་བཞིན་བོད་མཐོ་སྒང་དེ་ནི་འཛམ་གླིང་གི་ཨེ་ཤ་ཡའི་ས་ཁུལ་གྱི་མི་འབོར་ཐེར་འབུམ་2ལྷག་ལ་འཐུང་ཆུ་དང་ཞིང་ལས་ཀྱི་ཆེད་དུ་ཆུའི་དགོས་མཁོ་དེ་མཁོ་སྤྲོད་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། And this is a region that provides drinking water and agricultural water for more than 2 billion people in Asia. དེ་ནས་ཡང་ཁོང་གིས་མུ་མཐུད་ནས་གསུངས་དོན་ལ། The river flows will actually decrease, so major river systems like the Ganges and the Yangtze River are in long-term jeopardy. It's not going to happen this year or next year, but ཁོང་གིས་རྒྱུ་མཚན་དེ་དག་ལ་བརྟེན་ནས་གོ་ལ་ཁྱོན་ཡོངས་ཀྱི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་ཐོག་ལ་བལྟས་པ་ཡིན་ན་ཡང་། བོད་ཀྱི་ས་ཁུལ་དེ་དག་དུས་ཀྱི་འགྱུར་ལྡོག་དང་གནད་དོན་གྱི་ཐོག་ནས་གཙང་ཆུ་འབབ་རྒྱུན་གྱི་ཐད་འཕྲལ་དང་ཕུགས་རྒྱང་རིང་པོ་ལ་དངོས་སུ་ཉེན་ཚབས་ཡོང་ཉེན་ཡོད་པ་ཞིག་ཡིན་པ་དང་། དེའང་འཁྱགས་རོམ་མྱུར་ཚད་ཆེ་བའི་ཐོག་ནས་ཞུ་བཞིན་པ་དེའི་རྐྱེན་པས་ད་ཆ་ས་ཁུལ་ཁག་ཞིག་ཏུ་ཆུ་ལོག་རྒྱུག་བཞིན་པ་དེ་ཡང་ང་ཚོས་མིག་གིས་མཐོང་བཞིན་པ་ཡིན་པ་དང་། ཡང་འཁྱགས་རོམ་དེ་དག་མྱུར་པོ་ཞུ་བཞིན་ཡོད་པ་དེའི་རྐྱེན་པས་རིམ་པས་གཙང་ཆུ་ཁག་གི་ཆུ་དེ་ཇེ་ཉུང་འགྲོ་རྒྱུ་ཡིན་པའི་ཤུགས་རྐྱེན་འོག་ཕུགས་རྒྱང་རིང་པོ་ལ་བོད་ནས་རྒྱ་ནག་ཏུ་འབབ་པའི་འབྲི་ཆུ་དང་། དེ་བཞིན་བོད་ནས་རྒྱ་གར་དུ་འབབ་པའི་ཆུ་བོ་གངྒཱ་ལ་སོགས་པ་ལའང་དོ་ཕོག་ཐེབས་ཉེན་ཡོད་པ་དང་། ཡང་དཀའ་ཉེན་དེ་ད་ལོ་དང་ལོ་རྗེས་མའི་ནང་ལམ་སེང་ཡོང་རྒྱུ་མིན་ནའང་། གལ་སྲིད་ང་ཚོས་གནམ་གཤིས་འགྱུར་ལྡོག་གི་དཀའ་ཉེན་དེ་ལ་སྔོན་ཚུད་ནས་གདོང་ལེན་མ་བྱས་པ་ཡིན་ན། མཐོ་སྒང་གི་གཙང་ཆུ་ཁག་གི་གཤམ་འོག་ཏུ་གནས་བཞིན་པའི་མི་མང་ཚོའི་འཚོ་གནས་དང་ཡུན་གནས་ལ་ ཚབས་ཆེ་བའི་དོ་ཕོག་ཐེབས་རྒྱུ་ཡིན་པ་དེ་ཁོང་གི་ཞུ་དོན་གཙོ་བོ་དེ་ཡིན་པའི་འགྲེལ་བརྗོད་གནང་གདའ། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་འབྲེལ་བའི་ཆེད་ལས་སྐུ་ཚབ་ཌེ་ཝིད་བྷོའི་ལགས་ཀྱིས་གསུངས་དོན་ལ། China is now the world's leading producer of greenhouse gas emissions, more than double the United States. China is responsible for about 26 or 27% of global greenhouse gas emissions every year. རྒྱ་ནག་ནི་ད་ཆ་འཛམ་གླིང་ནང་རྡོ་སོལ་སོགས་གོ་ལའི་གནམ་གཤིས་ལ་གནོད་སྐྱོན་གཏོང་བའི་དུག་རླངས་བེད་སྤྱོད་གཏོང་མི་ཤུགས་ཆེ་ཤོས་དེ་ཡིན་པ་དང་། རྒྱ་ནག་གིས་འཛམ་གླིང་གི་རྒྱལ་ཁབ་གཞན་ཚང་མ་ལས་མང་བ་རྡོ་སོལ་ལ་སོགས་པ་ཁོར་ཡུག་ལ་གནོད་པའི་དུག་རླངས་འབྱིན་མི་གཙོ་བོ་དེ་ཡིན་པའི་ཆ་ནས། འཛམ་གླིང་གི་རྒྱལ་ཁབ་གཞན་དང་འདྲ་བར་རྒྱ་ནག་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་བྱེད་པ་དང་། ཁོར་ཡུག་ལ་གནོད་པའི་དུག་རླངས་ཉུང་དུ་གཏོང་བ་དང་། དེ་ལ་འགྲོ་གྲོན་གཏོང་བ་དང་། འགྲོ་བ་མིའི་ཐོབ་ཐང་བཅས་ལ་ཡང་སྲུང་བརྩི་ཞུ་དགོས་པ་འགྲེལ་བརྗོད་གནང་གདའ། དེ་ནས་ཡང་ཌེ་ཝིད་བྷོའི་ལགས་ཁོང་གིས་མུ་མཐུད་ནས་གསུངས་དོན་ལ། China has obligations to the people of the Tibet region to take steps to help them prepare for and adapt to the climate changes that are happening because of global action. རྒྱ་ནག་གིས་བོད་བདག་བཟུང་བྱས་པ་དང་། བོད་ཀྱི་ཁོར་ཡུག་ལ་ཡང་ཤུགས་རྐྱེན་དང་དོ་ཕོག་ཤུགས་ཆེ་འགྲོ་བཞིན་པའི་སྐབས་འདི་ལ། རྒྱ་ནག་གིས་བོད་ནང་གི་བོད་མི་རྣམས་ལ་ས་ཁུལ་དེའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པའི་ཆེད་དུ་གྲ་སྒྲིག་བྱས་པ་དང་། དེ་ལ་གཞིགས་པའི་སྲིད་ཇུས་སོགས་དངོས་སུ་ལག་ལེན་བསྟར་དགོས་པའི་དགོས་འདུན་བཏོན་གདའ། དེ་ནས་ཡང་ཁོང་གིས། My understanding is that there has been a lack of adaptation efforts by the government of China in the Tibet region. And also, from a human rights perspective, it is the people of ཁོང་གིས་ངས་གནས་ཚུལ་རྒྱུས་ལོན་བྱུང་བ་ལ་གཞིགས་ན། རྒྱ་ནག་གཞུང་ལ་བོད་ཀྱི་ས་ཁུལ་ནང་ཡུལ་དུས་དང་བསྟུན་ནས་འཚོ་གནས་བྱེད་ཐབས་ཀྱི་ཐབས་ལམ་མེད་པ་དང་། དེའི་ཐོག་འབད་བརྩོན་བྱེད་བཞིན་མེད་པ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ནས་བཤད་ན་ཡང་། བོད་མི་རྣམས་ནི་རང་གི་སྒོ་ཟོག་སེམས་ཅན་དང་ལྷན་དུ་བོད་མི་འབྲོག་པ་གཙོ་བོར་གྱུར་པའི་ས་གནས་དེ་ལ་ལོ་ངོ་སྟོང་ཕྲག་མང་པོ་ཞིག་ལ་འཚོ་གནས་བྱེད་བཞིན་པ་ཞིག་ཡིན་པའི་ཆ་ནས། བོད་མི་རྣམས་ལ་གོ་ལའི་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ་དང་བསྟུན་ནས་འགྲོ་བའི་ཤེས་བྱ་དང་རྒྱུས་མངའ་ཡོད་པ་ཞིག་ཡིན་པས། རྒྱ་ནག་གཞུང་གིས་ཁོང་རྣམས་ཀྱི་ཤེས་བྱ་དང་ཉམས་མྱོང་དེ་དག་ལ་ཉན་པའི་ཐོག་ནས། རྒྱ་ནག་གཞུང་གིས་གོ་ལའི་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ་ལ་གདོང་ལེན་བྱེད་པའི་ཆེད་དུ་ཐབས་ཇུས་དང་སྲིད་ཇུས་ལག་བསྟར་དགོས་པ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གདའ། དེ་ནས་བགྲོ་གླེང་གཙོ་སྐྱོང་བ་ས་ཀི་ན་བཱད་ལགས་ཀྱིས་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སྲིད་ཇུས་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གཉིས་པོ་གཅིག་ཏུ་སྦྲེལ་བའི་ཐོག་ནས་ལྟ་དགོས་པ་དེ་གནད་འགག་ག་འདྲ་ཞིག་གཟིགས་བཞིན་ཡོད་དམ་ཞེས་དྲིས་པ་ལ། And given the limitations of the environmental law in addressing these issues, why do you think that it is crucial to integrate human rights perspectives into climate change policies and interventions, particularly in the context like Tibet? David. དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་འབྲེལ་བའི་ཆེད་ལས་སྐུ་ཚབ་ཌེ་ཝིད་བྷོའི་ལགས་ཀྱིས་གསུངས་དོན་ལ། Forced resettlement of any human community is a human rights violation, period. There is no justification for forcing people to move without their consent. ཁོང་གིས་ད་ལྟ་ས་གཤིས་རིག་པའི་དགེ་རྒན་ཆེན་མོ་ཨེ་མི་ལི་ཡེ་ལགས་ཀྱིས་གསུངས་པ་བཞིན། རྒྱ་ནག་གཞུང་གིས་བོད་མི་འབྲོག་པ་རྣམས་རང་གི་འབྲོག་ས་ནས་བཙན་དབང་གིས་གནས་སྤོ་བྱེད་དུ་བཅུག་པ་དེ་དག་ནི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བ་ཞིག་ཡིན་པ་དང་། མི་མང་རྣམས་བཙན་དབང་གིས་གནས་སྤོ་བྱེད་དུ་བཅུག་སྟེ། མི་མང་ཁོང་རྣམས་ལ་འདོད་པ་མེད་བཞིན་དུ་བཙན་དབང་གིས་གནས་སྤོ་བྱས་པ་དེ་དག་ནི་གནས་ལུགས་རྒྱུ་མཚན་དང་དྲང་བདེན་གྱི་ཐོག་ནས་ཁུངས་ལུང་འགྲེལ་བརྗོད་བྱེད་ཀྱི་མེད་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གདའ། རྒྱ་ནག་ནི་འགྲོ་བ་མིའི་ཐོབ་ཐང་ལ་འགོག་རྐྱེན་བཟོ་མི་ཞིག་ཡིན་ནའང་། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དེ། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་མ་བརྩིས་པ་དང་། སྲུང་སྐྱོབ་མ་བརྩིས་པ་བཅས་ཀྱི་གནད་དོན་དེ་གསལ་སྟོན་བྱས་ཏེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གྲུབ་ཆ་དང་བརྒྱུད་རིམ་གྱི་བེད་སྤྱོད་བཏང་ནས། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ། རྒྱ་ནག་ལ་འགན་ཁུར་ལེན་དུ་བཅུག་དགོས་པའི་སྐོར་འགྲེལ་བརྗོད་གནང་གདའ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།